རྒྱབ་མདུན་ནོར་མ་སོང་། སྟེང་འོག་རྒྱབ་མདུན། ཨ་ནི་ད་འདི་ང་ཟླ་བ་བྷ་ཏི་ཚང་ཡིན་རེད་བ། ཨ་ནི་འདི་གཟི་འདི་ང་རང་ཕ་མ་སྐབས་སུ་གི་རེད། འདི་ལ་གནམ་ས་ཁ་སྤྲོད་ལབ་ཀྱི་རེད། གནམ་ས་འདི་གྲུ་བཞི་རེད། གནམ་འདི་སྒོར་སྒོར་བྱས་གནམ་ས་ཁ་སྤྲོད་ལབ་ཀྱི་རེད། འདི་གཟི་འདི་དཔེ་རྙིང་པ་རེད། འདི་ངས་ད་ལྟ་དཔལ་ལྡན་ལྷ་མོ་གི་གཟུངས་འཇུག་ལ་ཡར་ཕུལ་ཡིན། འདི་བྱུ་རུ། བྱུ་རུ་རེད། འདི་ཚོ་གང་ག་ང་ཚོ་སོ་སོ་ཕ་མ་གི་ད་དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་བྱིན་ལྡན་རེད་བ། ངས་དེ་རིང་ཡར་ཕུལ་བ་ཡིན། འདི་གསེར་གྱི་ཚིགས་ཀོ་དེ་ལ་རྫུས་ཀྱི་ཕྲ་རེད། དེ་ངས་ཕུལ་ཡིན། འདི་ནས་ད་འདི་ནང་ལ་ད་ལྟ་མུ་ཏིག་ཅིག་ཡོད་དེ་ག་པར་ཡོད་ན་མུ་ཏིག་དེ་ཕུལ་ཡིན། ཨ་ནི་འདི་ང་གི་ངོ་ཤེས་པ་ཨ་ཅག་བསོད་ནམས་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་མིང་པོ་དེ་ད་ལྟ་སྤུན་ཀྱག་དེ་ད་ལྟ་རྒྱ་གར་ལ་ཡོད་རེད། ཀ་ལ་མིན་འགྲོ་ལ། ཁོ་རང་གི་སྤུན་ཀྱག་ཨ་ཅག་བསོད་ནམས་ཟེར་མཁན་དེ་གཤགས་རེད། ཁོ་རང་གིས་ཨ་ནི་ང་ལ་འདི་ཚེ་བརྟན་ལགས་ལ་ཞལ་ཟས་ཕུལ་རོགས་གྱིས་ཟེར་ནས་བཞག་བཞག་རྒྱུ་རེད། ཨ་ནི་ད་རིང་ཁོ་རང་སྐུ་མཆེད་མཉམ་དུ་སྐད་ཆ་བཤད་དུས་བསོད་ནམས་སེང་གེ་ལགས་ཀྱིས་གསུང་གི་འདུག་ད་ཁྱེད་རང་ག་རེ་གནང་གི་གནང་གི། ཨ་ནི་ད་ལྟ་ཁ་སང་ལྷ་མོ་ཞལ་ཟས་ལ་ཕུལ་རེད། ཨ་ནི་ད་ལྟ་དེ་ལ་དེ་ད་ད་ལྟ་གཟུངས་འཇུག་ཕུལ་ཡ་རེད་དེ། དེ་འདྲས་གསུམ་ཡོད་རེད། གསེར་འདི་འདྲས་རེད་ཟེར་ཞུ་རྒྱུ། ཨ་ནི་ངའི་མུ་ཏིག་འདི་འདི་ཡིན། འདི་མུ་ཏིག་འདི་ཡར་གྱོན་ཆ་ཡར་ཕུལ་ཡ་ཡིན། ཨ་ནི་ད་གཙོ་ཆེ་ཤོས་འདི་འདི་ང་རང་ཕུལ་ཐུབ་པ་ཙམ་གྱིས་ང་དཔེ་མ་སྲིད་དགའ་པོ་བྱུང་། འདི་ང་ཚོ་སྔོན་མ་ཚོགས་གཙོ་དབང་རྒྱལ་ལགས་སྐབས་ལ་ཨ་ནི་ད་འདུག་བྱས་ནས་དཔལ་ལྡན་ལྷ་མོའི་སྐུ་ཅིག་འདུག་བཞེངས་དགོས་འདུག་ལབ་ནས་ཨ་ནི་རྒྱུན་ལས་ཁོ་རང་ཚོ་འདིའི་སྐབས་ཀྱི་ཐག་གཅོད་བྱས་ནས་ཨ་ནི་དཔལ་འབྱོར་བསྡུ་གི་འདུག་བྱས་ནས་འགོ་བཙུགས་པ་རེད། དེ་ནས་མི་མང་གི་རྒྱབ་སྐྱོར་ཡག་པོ་ཅིག་རག་བྱས་ཨ་ནི་དཔལ་ལྡན་ལྷ་མོ་སྐུ་འདུག་བླུག་ཡ་འདུག་བྱས་ནས་ཐག་གཅོད་བྱུང་བ་རེད། དེ་ནས་མར་བལ་ཡུལ་ལ་མར་མངགས་བྱས། ཐོག་མ་དེ་ལ་མི་སྒེར་བལ་ཡུལ་ལ་དཔལ་ལྡན་ལྷ་མོ་སྐུ་ཅིག་ཕ་གི་ལ་མངགས་ས་དེ་ལ་ཡ་ག་ལ་གང་འཚམ་ཅིག་བཟོས་ཚར་ཡོད་ས་རེད། ཡིན་ནའི་འདིའི་སྐབས་ལ་སྟབས་ལེགས་པ་ཅིག་ལ་ང་ཚོ་ཚེ་བརྟན་བྷ་ཏི་ཚང་ལ་དེ་འདྲའི་སྐུ་དང་དེ་འདྲའི་ཐོག་ལ་ཡག་པོ་མཁྱེན་དུས་ཁོ་རང་བལ་ཡུལ་ལ་ཡོད་ས་རེད། འདི་ཡོད་པའི་སྐབས་སུ་ཁོ་རང་ཚོ་རྒྱུན་ལས་ཚོ་གིས་ང་ཚོ་མི་སྒེར་དཔལ་ལྡན་ལྷ་མོ་སྐུ་ཅིག་དེ་འདྲའི་བཟོས་བཞག་ཡོད། ཨ་ནི་ཚེ་བརྟན་བྷ་ཏི་ཚང་ལ་སྐུ་ཅིག་གཟིགས་རོགས་བྱེད་ལབ་དུས་ཨ་ནི་ཚེ་བརྟན་ལགས་མི་སྒེར་ཕེབས་བྱས་གཟིགས་ནས། ཨ་ནི་དེ་འདི་དཔལ་ལྡན་ལྷ་མོ་སྐུ་ཡག་པོ་ཅིག་བྱུང་མི་འདུག་འདི་འདྲས་བྱས་ན་འགྲིག་གི་མ་རེད་ལབ་བྱས། ཨ་ནི་ཨོ་ཌར་འདི་པུ་ར་མར་ཀེན་སེལ་བཏང་བ་རེད་འདུག་བྱས་ནས་མེད་པ་ཆགས། འདི་ནས་བྱས་ནས་ཨ་ནི་ང་ཚོ་ཡུན་རིང་པོ་ཅིག་འདུག་ལྷག་པ་རེད། དེ་ནས་རྗེས་ལ་ཕྱིས་སུ་ཨ་ནི་ང་ཚོ་ཡར་མར་གྲོས་བསྡུར་བྱས་ནས་ད་འདི་སྐུ་ཡག་པོ་ཅིག་བཞེངས་དགོས་ཀྱི་འདུག་ལབ་བྱས་ཨ་ནི་སླར་ཡང་ཨ་ནི་གསར་པ་མངགས་བྱས་ཨ་ནི་ད་ལྟ་འདི་འདུག་བྱས་ནས་བྱུང་བ་རེད། ཨ་ནི་ད་སྤྱི་ཡོངས་ཀྱི་ལས་གཞི་དེ་འགོ་བཙུགས་ནས་བྱས་ནས་ད་ད་ལྟ་བར་དུ་མཇུག་སྒྲིལ་ཡ་ལ་ལོ་4་ཙམ་འགོར་བ་རེད། ད་ཡིན་ནའི་མཐའ་མ་དེ་ལ་ཨ་ནི་ལོ་4་འགོར་བ་རེད་དེ། ཨ་ནི་མཐའ་མ་དེ་ལ་ད་གཙོ་བོ་ད་ལྟ་ཚེ་བརྟན་ལགས་ཀྱིས་ཨ་ནི་འགན་འཁྱེར་ནས་ཨ་ནི་ད་གྲུབ་འབྲས་ཡག་པོ་ཆགས་ཡ་དེ་ཨ་ནི་ཚེ་བརྟན་ལགས་ཀྱིས་དཔེ་མི་སྲིད་འདུག་བྱས་ནས་ཤུགས་བསྐྱོན་ཡོད་རེད། འདི་ག་ལ་ང་ཚོ་སྡེ་བ་ཡོད་མཁན་གྱི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཆོས་ཕྱོགས་ཡར་རྒྱས་ཀྱི་ཚོགས་ཆུང་ཅིག་ཡོད་རེད། ཚང་མས་ཀྱིས་ཚེ་བརྟན་ལགས་ལ་མངགས། ཚེ་བརྟན་ལགས་ལ་ཡིད་ཆེས་བྱས། ཚེ་བརྟན་ལགས་ཀྱིས་འདུག་བྱས་ནས་བྱུང་ནས་ད་མཐའ་མ་དེ་ལ་འདུག་བྱས་ནས་ད་སྤྱི་ཡོངས་ཀྱི་ང་ཚོ་ལོ་4་ཙམ་འགོར་བ་རེད་དེ། ཡིན་ནའི་ད་མཐའ་མ་དེ་ལ་གྲུབ་འབྲས་ཡག་པོ་ཞེ་པོ་ཅིག་གི་ཐོན་སོང་། ད་ད་ལྟ་ང་ཚོ་དེ་དཔལ་ལྡན་ལྷ་མོ་བཞུགས་ཁྲི་འདུག་བཟོས་དང་བཟོ་བཞིན་པ་རེད། ད་ཚར་འགྲོ་ཡོད། ད་ང་ཚོ་ས་ག་ཟླ་བ་སྔོན་ལ་ཡ་འདི་གྲུབ་བྱས། ཨ་ནི་དཔལ་ལྡན་ལྷ་མོ་ད་ལྟ་སྐུ་ཡ་འདི་ནང་བཞུགས་ཁྲི་ནང་ལ་གདན་འདྲེན་ཞུས་བྱས། ཨ་ནི་འདུག་བྱས་ནས་གཙོ་བོ་ང་ཚོ་ད་དེ་རིང་དེ་ལ་ཡ་གཟུངས་གཞུག་ཕུལ་ཡག་གི་ཕྱག་ལས་བྱུང་བ་རེད། ཨ་ནི་སང་ཉིན་གནངས་ཉིན་ཀ་ང་ཚོ་དེ་ལ་ཡ་དཔལ་ལྡན་ལྷ་མོ་བསྐང་གསོ་ཞིག་བཏང་གནང་གི་ཡོད། དེ་ནས་ས་ག་ཟླ་བ་དངོས་སུ་འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་སྤྱི་ཟླ་6་པའི་ཏ་རིག་7་གཟའ་སྤེན་པ་ཉིན་མོ་དེ་ལ་ང་ཚོ་དེ་ཞོགས་ཀས་དཔལ་ལྡན་ལྷ་མོ་གི་བསྐང་གསོ་བཏང་ན། ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་དཔལ་ལྡན་ལྷ་མོ་གསོལ་ཚོགས་ཕུལ། ཨ་ནི་མི་མང་མཇལ་ཁ་བཏང་ཡ་འོ་དེ་འདྲ་ཅིག་བང་བསྒྲིགས་ཡོད་ཞུ་ཡ་ཡིན། ད་སྤྱི་བཏང་གི་བརྒྱུད་རིམ་གྱི་ཐོག་ལ་ཡུན་རིང་པོ་ཅིག་འགོར་བ་རེད་དེ། ཡིན་ནའི་མཐའ་མ་དེ་ལ་ཨ་ནི་གྲུབ་འབྲས་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ད་ལྟའི་ང་ཚོ་རྒྱུན་ལས་སྐབས་ཀྱི་ཡར་མར་ཐབས་ཤེས་ཞེ་པོ་ཅིག་བཏང་བྱས་ཨ་ནི་དཀའ་ལས་བརྒྱབ་པ་རེད་དེ། ཡིན་ནའི་མཐའ་མ་དེ་ལ་ད་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོན་སོང་། འདི་བློ་བདེ་པོ་བྱུང་སོང་ཞུ་བ་ཡིན། དཔལ་ལྡན་ལྷ་མོ་དེ་དེ་འདྲའི་ཞུས་ནས་ཚེ་བརྟན་ལགས་ཀྱིས་བཞེངས་གནང་ད་དེ་དེ་འདྲའི་ཞུས། ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་དེ་ཆིབས་བསྒྱུར་བསྐྱངས་རོགས། འདི་དྲིན་ཆེན་ནང་སྐལ་བ་བཟང་པོ་དེ་ང་ལ་སེམས་པའི་གཏིང་ནས་ང་དཔེ་དགའ་པོ་བྱུང་། ང་རང་ཡིན་ན་ཞོགས་ཀས་རྟག་པར་ཞིག་འཕྲིན་བཅོལ་བྱེད་ཀྱི་ཡོད། དཔལ་ལྡན་ལྷ་མོ་ད་དཔེ་ཧ་ལས་ཡག་གི་ངོ་མཚར་ཆེན་པོ་རེད་ཤག་ང་ཚོ་གི་ད་དགའ་ལྡན་ཆོས་སྡེ་གླིང་ལ་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་པའི་སྐལ་བ་བཟང་པོ། གུ་རུ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མ་ཆིབས་བསྒྱུར་བསྐྱངས། ད་དེ་དཔལ་ལྡན་ལྷ་མོ་ཆིབས་བསྒྱུར་བསྐྱངས། དཔེ་མ་སྲིད་སྐལ་བ་བཟང་པོ་རེད་ཤག་ཐུགས་རྗེ་གནང་ཞུ་རྒྱུ་ཡིན། ངའི་མིང་ཚེ་བརྟན་བཀྲ་ཤིས་བ་དི་ཚང་ཟེར་གྱི་ཡོད། ང་དེ་ཨ་ད་ཀྲོང་ཀྲོང་བསྡད་ཀྱི་ཡོད། ཨ་ད་དེ་ང་ཚོ་དེ་ཨ་ད་གངས་ལྗོངས་ཆོས་ལྡན་གླིང་ཨ་ད་ང་ཚོ་དེ་ཨ་ད་ལྷ་མོའི་སྐུ་བཞེངས་ཡོད་རེད་བ། དེ་དེར་སྐུ་བཞེངས་ནས་ཨ་ད་གཟུངས་སྒྲུབ་བྱས། གཟུངས་སྒྲུབ་བྱས་ཙང་གཟུངས་ཕུལ་ཡ་རེད། འོ་ད་དེ་ཚོ་གཟུངས་དེ་ཚོ་རེད། འདི་ལྷ་མོའི་གཟུངས་བྱས། ཨ་ནི་ཨ་ད་དེ་སངས་རྒྱས་སྟོང་སྐུ་ནས་སྐུ་ཨ་ད་སྐུ་བཞི་ལ་ཕུལ་ལྷག་འདུག་བ། འོ་དེ་གཟུངས་དེ་རེད་ཚང་མ། ད་འདི་རྣམས་ལ་ལྷ་མོའི་སྐུ་དང་ཚང་མ་འདི་ཚོ་ནང་ད་དེ་པེག་བྱས་བཞག་རེད་བླ་མ། འདི་སྐྱོན་མ་བྱུང་ཆེད་དུ་བླ་མ། འདི་རྒྱབ་ཀྱི་འདི་ལུང་རིགས་དེ་ཚོ་རེད་བ། ཕ་གི་འདི་རྨ་བྱའི་གདུགས་དེ་རེད་བླ་མ། འདི་དགེ་བཤེས་ལགས་ཁོང་ཚོ་འདི་མཆོད་པ་དེ་ཚོ་བྱས་རེད་བ། ད་ལྟ་འདི་སྒྲུབ་ཞག་གནང་དགོས་རེད། སྐུ་ཚང་མ་སྤྱིར་བཏང་འདི་རེད། གསེར་ཟངས་རེད། གསེར་ཟངས་བྱས་འདི་རྒྱབ་ཀྱི་ལུང་རིགས་དང་འདི་ཚོ་འདུག་པ། ཡང་འདི་ཡོད་རེད་ག་སོ། རྒྱབ་ཀྱི་འདི་ཁྲག་སོགས་དུ་ཚང་མ་ངས་བཟོས། འདི་ཚང་མ་གཟུངས་རེད། གཟུངས་ཕུལ་ཡ་དེ། འདི་ཚང་མ་འདི་ནང་ཚང་མ་གཟུངས་ནང་ལ་ཕུལ་ཡ་ག་རེ་ནས། ད་འདུག་པ་འདི་ཅིག་ག་སོ། དངོས་རྫས་དང་འདི་ཚོ་ཚང་མ་འདི་སྒྲུབ་ཞག་ནང་དེ་གཙང་མ་དགོས་ཀྱི་འདུག་བ། འདི་ཅིག་འདི་དཔེ་གལ་ཆེན་པོ་རེད་ཤག་ནའོ། འདི་སྒྲུབ་ཞག་གནང་ཅིག་སྒྲུབ་ཞག་ཚར་བ་དང་ནི་རྒན་ལགས་རྣམས་སུ་གཟུངས་ཕུལ་རེད་བ། གཟུངས་ཕུལ་བྱས་དེ་རབ་གནས་གནང་། དཔལ་ལྡན་ལྷ་མོ་འདི་སྤྱིར་བཏང་ང་ཚོ་བོད་ཁ་བ་གངས་ཅན་པའི་ག་ཚོད་སྲུང་མ་དམར་ནག་ནང་ད་སྲུང་མ་དམར་ནག་གཉིས་ནང་ནས་ད་ནག་པོ་འདི་དཔལ་ལྡན་ལྷ་མོ་རེད་བ། ཨ་ནི་དེ་བྱས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་ཁུར་ཆེན་པོ་གནང་འདུག་བ། དེ་བྱས་ང་ཚོ་ཅིག་དཔལ་ལྡན་ལྷ་མོ་འདི་ད་ཅིག་གང་ཡག་ཡག་གང་སྤུས་དག་དག་བྱུང་བ་ཅིག་བཞེངས་རེད། སྤྱིར་བཏང་ཅིག་ལྷ་སྐུ་དེ་ཚོ་བཞེངས་ཡག་དེ་ཐེངས་གཅིག་བཞེངས་རེད་བ། ཐེངས་གཅིག་བཞེངས་དེ་ཡང་ཅིག་ཐེངས་གཅིག་དེ་དཔེ་སྤུས་དག་པོ་བཞེངས་དགོས་འདུག་བ། དེ་དཔེ་སྤུས་དག་པོ་བཞེངས་ན་ཁོ་དཔེ་བཞུགས་ཀྱི་རེད་བ། ཤེས་ཅིག་ན་བཟའ་རེ་ཅིག་རྒྱ་ཕིབས་དང་དེ་འདྲ་ཅིག་ཤམ་བུ་དང་ནི་ཁོ་ཡང་སེ་བྱེད་ཆོག་གི་རེད་བ། སྐུ་དེ་བྱེད་ཡོད་མ་རེད་བ། སྐུ་དེ་ཕར་ཅིག་འགྲིག་ས་འགྲིག་ས་རེད་བ། དེ་བྱས་ང་ཚོ་དེ་དངོས་གནས་དྲང་གནས་ཅིག་ག་ཚོད་རེད། སྤུས་དག་པོ་དང་ཅིག་ཚད་དང་ལྡན་པ་བཞེངས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ང་ཅིག་དེ་ན་དོ་སྣང་ཤུགས་ཆེ་གི་ཡོད། སྤྱིར་བཏང་སྐུ་གི་བཀོད་པ་བཤད་ཡ་ཅིག་རེད་བ། བཀོད་པ་བཤད་ཡ་དང་ཅིག་ཚད་གཞི་ཡོད་རེད་བ། དེ་ཚང་མ་ད་ངས་བཀོད་པ་བཤད་ཡིན། སྔོན་མ་བཞེངས་ཤ་ཤུ་གུ་ནི་ད་ཕལ་ཆེར་ལོ་བཞི་ལྔ་འགྲོ་གི་རེད། ལགས་སོ། ལགས། ལགས་སོ། ཡིན་ནའི་ང་ཚོ་འདི་ངས་ལས་ཀ་བྱས་ཟླ་བ་གཉིས་གསུམ་འགོར་སོང་ལགས། འདི་ཚོན་བཏང་ཡ་ཚོ་ཟླ་བ་གཉིས་གསུམ། ཚོན་བཏང་དགོས་མ་ཤེས། ཚོན་བཏང་ཚང་མ་བཟོ་ཡ་དང་ཚང་མ་ ཚང་མ་ཇོ་ལགས་གནང་རྒྱུ་རེད། འདི་རྒྱབ་ལ་འདི་ན་ཁྲག་མཚོ་དང་ཆ་ཚང་ཡོད་རེད། ཁྲག་མཚོ་དང་ཆ་ཚང་ཡོད་རེད། འདི་ངའི་སྤུན་ཀྱག་དངོས་གནས་ཀྱི་འདི་ཚོན་བཏང་བྱས་སོང་། ལགས་སོ་ལགས་སོ། ཚོན་བཏང་བྱས་ད་ང་ཚོ་ཚང་མ་ཅིག་ག་སུ་རེད། ཚང་མ་ག་སུ་རེད། ཝོ་ལན་ཊི་ཡར་སུ་རེད་ག་སུ་རེད། ལགས་ལགས། ཞལ་འདེབས་ག་སུ་རེད། ད་དང་བླངས་རང་རེད། ད་ང་ཚོ་དཔལ་ལྡན་ལྷ་མོ་གི་ནས་གསེར་ཟངས་ལས་གྲུབ་པའི་སྐུ་དེ་འགྲུབ་པ་རེད། འགྲུབ་པ་ཙམ་མ་ཡིན་པ་འདི་ལ་ཡ། དེ་ད་ཁོང་དངོས་ཐོག་ནས་ཡོད་པ་ནང་བཞིན་གྱི་ད་ག་རེ་ཚང་དགོས་ན་མ་ཚང་ཁྱོན་ནས་མེད་པ། འོ་ཆ་ཚང་ཅིག་འཛངས་ཏེ་ཁྱེད་ཀྱིས་ད་ང་ཚོ་འོ་འདི་གངས་ལྗོངས་ཆོས་ལྡན་གླིང་ལ་གདན་འདྲེན་ཞུ་ཚར་བ་འོ་དེ་འདྲ་རེད། གདན་འདྲེན་ཞུ་ཚར་དུས་ཙམ་ནས་ད་དང་པོ་ང་ཚོ་གི་སྒྲུབ་ཞག་འདི་སྐོར་ལ་ཡ་གཟུངས་སྐོར་དེ་ཚོ་སྒྲུབ་དགོས་རེད། ད་རེས་དུས་ཚོད་འདི་གཟུངས་སྐོར་སྒྲུབ་པའི་སྐབས་རེད། ཨ་ནི་སྤྱིར་བཏང་དེ་ནི་གཟུངས་སྐོར་འདྲ་ཅིག་བྱས་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་དཔལ་ལྡན་ལྷ་མོ་གི་གཟུངས་སྐོར་ཅི་ཡང་གི་ད་དགོས་ཡག་གི་ཆ་ཚང་ཡོད་པ་མ་ཟད། ལྷག་པར་དུ་ད་དེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ནས་མར་གནང་ལེན་གྱི་གཟུངས་སྐོར་རག་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་དེ་ནས་ཡང་ཅིག་རིན་པོ་ཆེ་གི་ཨ་ནི་ད་ཅིག་ཕྱག་ལས་བཞག་པ་ཡིན་ནའི་དེ་ནས་གསེར་དང་ཨ་ནི་གཟི། ཨ་ནི་དངོས་གནས་དྲང་གནས་ཀྱི་སྔོན་མ་གི་གཟི། ཕ་མ་གི་བཞག་པ་ཡིན་ངེས་ཀྱི་གཟི། འོ་དེ་འདྲ་བྱུ་རུ་དེ་ཚོ་གང་ག་ད་ཚེ་བ་དེ་ཚང་ཨ་ནི་ཇོ་ལགས་ཀྱི་ཨ་ནི་ཨ་ཅག་མིང་ག་རེ་ཟེར་གོ། ཟླ་བ་ཆོས་འཛོམས། ཨོ་ཟླ་བ། ཟླ་བ་ཆོས་འཛོམས། ཟླ་བ་ཆོས་འཛོམས་ལགས་ཀྱིས་དེ་འདྲ་ཕུལ་སོང་། དེ་དཔེ་མ་ཟད་ཁོ་རང་ཡང་ཨ་ནི་ཅིག་སྐལ་བཟང་པོ་ཡིན། ཨ་ནི་ངའི་ཕ་མ་གི་བཞག་པ་དེ་ཨ་ནི་དེ་ཅིག་འདི་ནས་ཕུལ་ཐུབ་སོང་ཟེར་ཁོ་རང་ཡང་དགའ་ཞེ་པོ་བྱེད་ཀྱི་འདུག་སྤྱིར་བཏང་ཨ་ནི་སྐབས་ད་རེས་ཀྱི་དུས་ཚོད་འདི་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་གི་དངོས་གནས་ཆ་རྐྱེན་མང་པོ་ཅིག་ཚང་ནས་ཨ་ནི་ཅིག་མི་མང་ཡོངས་རྫོགས་སུ་དང་སུ་ཡིན་ནའི་ད་ང་ཚོ་སྤྱིར་བཏང་སྤྱིར་ན་ད་འཛམ་བུ་གླིང་འདི་དེ་འདྲ་ཡག་པོ་ཅིག་གྲུབ་པ་རེད། ཁྱད་པར་དུ་གངས་ལྗོངས་ཆོས་ལྡན་གླིང་ལ་འདི་འདྲ་ཅིག་གྲུབ་པ་ཡིན་སོང་ཙང་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་སེར་སྐྱ་ཕོ་མོ་སུ་ཡིན་ནའི་དགའ་འོས་པ་དང་ཨ་ནི་ཅིག་ང་ཚོ་གི་ཞིང་འདི་ལ་ཡ་ཨ་ནི་ལྷ་མོ་དངོས་གནས་དྲང་གནས་ཀྱི་ཅིག་ནང་གཟུངས་སྐོར་གྱི་ཆ་ནས་ཡིན་ནའི་རེད། འོ་དེ་ ཅིག་ཕྱི་གི་ཡང་དངོས་པོ་གི་དེ་དབྱིབས་ཀྱི་ཆ་ནས་བཟོ་ལྟ་གི་ཆ་ནས་ཡིན་ན་རེད། ག་རེ་ཡིན་ནའི་ད་ཅིག་འགྲན་ཟླ་མེད་པ་ཅིག་འོ་དེ་འདྲ་ཅིག་ཆགས་ཡོད་རེད། ཚང་མ་དགའ་འོས་པ་རེད། ཚང་མ་གི་ཡ་དེ་ལ་རྗེས་སུ་ཡི་རང་དང་དགའ་དགོངས་རོགས་གནང་། ཨ་ནི་ད་གཞུག་མ་མུ་མཐུད་ནས་ད་གདན་འདྲེན་ཞུ་ཚར་དུས་ཡང་དེ་འདྲ་གདན་འདྲེན་ཞུ་བ་ཙམ་མ་ཡིན་པ། དེ་ནས་ཡང་འཕྲིན་བཅོལ་ཞིག་བཏང་བ་ཙམ་མ་ཡིན་པ། མདའ་རི་ལ་མདའ་སྐོང་རེད་བ། ལྷ་མོ་གི་མདའ་སྐོང་དེ་འདྲ་གཏོང་ཡག་གི་དེ་ནས་ང་ཚོ་འཆར་གཞི་ཡོད་རེད། དེ་དུས་མི་མང་ཚང་མ་ལ་ཡང་དེ་འདྲ་གི་མདའ་སྐོང་བཏང་ཡག་ལ་ཨ་ནི་ཁྱེད་རྣམ་པ་ཚོ་ཅིག་ཕེབས་ཐུབ་ན་རེད། ཨ་ནི་ཞལ་འདེབས་ཕུལ་ན་རེད། དེ་འདྲ་གི་གོ་སྐབས་བཟང་པོ་ཡོད་རེད། ཨ་ནི་དེ་ཡིན་ཙང་ད་སྲུང་མ་འདི་ལ་ཡང་སྤྱིར་བཏང་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་ནི་ང་ཚོ་ཨ་ནི་ད་བོད་མི་ནང་བཞིན་གྱི་ཨ་ནི་ལྟ་ཡི་མི་ཨ་ནི་ཁོག་པའི་སྙིང་ལྟ་བུ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་ཆགས་དུས་རེད། ཁོང་གིས་སྲུང་མ་མ་གནང་ནི་འོ་དེ་ཅིག་གཙོ་བོ་བྱས་ནས་བསྟེན་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཡང་སྲུང་མ་འདར་གསོལ་བཏང་ནས་ཡང་སྲུང་མ་མ་གནང་ནི་གི་འདར་གསོལ་བཏང་ཡང་དང་འོ་དེ་འདྲ་བྱས་ནས་བྱས་རྗེས་བྱས་ནས་འགྲོ་བསྡད་ཤོད་ཡོད། སྤྱིར་བཏང་ངའི་བསམ་ཚུལ་ལ་ང་ཚོ་ཅིག་སྐུ་བཞེངས་ཡས་བྱས་རེད་པ། མཆོད་རྟེན་བཞེངས་ཡས་དགོན་པ་བཞེངས་ཡས་དེ་ཚོ་དངོས་གནས་ནས་དོ་སྣང་ཤུགས་ཆེན་པོ་བྱེད་དགོས་འདུག་བ། སྐུ་དང་མཆོད་རྟེན་དགོན་པ་དེ་བཞེངས་ཙམ་དུ་ལོ་དཔེ་བརྒྱ་ཕྲག་བརྒྱ་ཕྲག་གནས་རེད་བ། དེ་བྱེད་དུས་དེ་ཚོ་ལ་དངོས་གནས་དྲང་གནས་ཅིག་སྐུ་གི་ཚད་གཞི་དང་མཆོད་རྟེན་གྱི་ཚད་གཞི་དང་དགོན་པ་དང་དེ་ཚོ་དངོས་གནས་དྲང་གནས་ཅིག་ག་ཚོད་འཆར་གཞི་བཀོད། དེ་ནས་ཅིག་ཉམས་མྱོང་ཡོད་སྐད་ཆ་དྲིས་རེད་པ། དེ་བྱེད་དུས་སྐུ་དེ་དངོས་གནས་སྐུ་དང་ཅིག་དགོན་པ་དང་མཆོད་རྟེན་དུ་དངོས་གནས་དྲང་གནས་ཚད་གཞི་ཡོད་དགོས་ཀྱི་འདུག་བ། ངས་ཉོ་མཆོད་རྟེན་འདི་འདྲ་མཇལ་མྱོང་འདི་སྐུ་དང་མང་པོ་མཇལ་མྱོང་འདི་མཚམས་དང་འདི་ཚོས་ཅིག་ཡག་པོ་མི་འདུག་ཡང་ཅིག་སོ་སོ་སེམས་མ་སྐྱིད་རེ་ཡོང་གི་འདུག་བ། དེ་བྱེད་དུས་དངོས་གནས་སྐུ་དེ་བཞེངས་ནས་དངོས་གནས་ད་ནི་ག་ཚོད་རེད་མཇལ་བ་དང་སེམས་ལ་སྤྲོ་བ་སྐྱེ་ཅིག་དེ་དགོས་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ལགས། དེ་སྐུ་དེ་དཔེར་ན་ཆ་བཞག་ན་སྐུ་དེ་ཅིག་གནས་དུས་བཞུགས་གནས་བསྡད་ཡོད་རེད་པ། དཔེར་ན་སྔོན་མ་ཞུ་ད་རྒྱ་ནག་ཡིན་ན་ཅིག་མིང་རྒྱལ་རབས་སྐབས་ལ་ཏཱ་མིང་ཡུང་ལོ་ཟེར་གྱི་རེད། མིང་སྐབས་ལ་རྒྱལ་པོ་ཁོ་རང་ནང་པ་བྱས་དེ་ནས་ཁོ་རང་དཔེ་ལྟ་འདོད་ཆེན་པོ་འདུག་བ། དེ་མིང་སྐབས་ཀྱི་འདུག་བ་སྐུ་འདུག་དང་སྐུ་དང་ཐང་ག་དང་ག་རེ་བྱས་ནས་དཔེ་ཧ་ལས་ཡོད་རེད། ཁོང་རྒྱལ་པོ་ཁོ་རང་དཔེ་ཆོས་སེམས་ཆེན་པོ་བྱས་ཨ་ནི་དེ་ཚོ་ལ་དཔེ་རིག་རྩལ་དཔེ་དོ་སྣང་ཆེན་པོ་འདུག་བ། དེ་བྱེད་དུས་སྐུ་འདྲ་བཞེངས་ཡ་དང་དགོན་པ་བཞེངས་ཡ་དང་མཆོད་རྟེན་བཞེངས་ཡ་ལ་དངོས་གནས་དྲང་གནས་ཞིབ་ཚགས་བྱེད་དགོས་འདུག་ལགས། དེ་ཡག་པོ་བྱུང་ན་ཚང་མ་དགའ་གི་རེད་བ། མ་བྱུང་ན་ཅི་ཡང་སོ་སོས་ཅིག་ག་སུ་རེད། སྡིག་པ་བསགས་གི་རེད་བ། དེ་ཡོད་འདི་ཅིག་ངས་ཅི་ད་ང་སེམས་ལ་འདི་དྲན་བསྡད་ཀྱི་འདུག་རེད་བ། འདི་ངས་ཞུ་ཤེས་ན། ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་གྱི་བཀའ་བདེན་པ་དང་དེ་བཞིན་གཤེགས་པ་ཆོས་ཀྱི་པདྨ་རྒྱ་ཆེན་པོ་འདི་ཚངས་པ་ཆེ། ཨོ་འདི་ང་ཚོ་བལ་ཡུལ་འཕགས་པ་ཤིང་ཀུན་གྱི་རིང་བསྲེལ་བཀྲུས་ན་མ་དག་པ་རེད་ལགས། འདི་རེད། བལ་ཡུལ་འཕགས་པ་ཤིང་ཀུན་གྱི་རིང་བསྲེལ་ཡིན། ཇོ་ལུ་རེད། ཇོ་ལུ་བྱས། ད་ལྟ་ནང་ལ་ད་མཆོད་རྟེན། མཆོད་རྟེན་གྱང་རོ་ཁ་ཤས་རེད། འཕགས་པ་ཤིང་ཀུན་གྱི་ད་རིང་བསྲེལ་ད་དངོས་གནས་དྲང་གནས་ཀྱི་དངོས་གནས་རིང་བསྲེལ་འདི་རེད། ད་ཚོ་ཇོ་ལགས་མི་ག་ཚོད་རེད་གོ། ཇོ་ལགས་མི། ཇོ་ལགས་དེ་ཚོ་ཁ་ནས་མེ་འབུད་མི་དགོས་གསུངས་འདུག་འོ་དེ་ནས་ཕུལ་སོང་། འོ་དེ་ཚོ་རེད། ད་དེ་རིལ་བུ་འདི་ནི། འདི་ནི་རིལ་བུ་རྩ་ཆེ་པོ་གཉིས་བླུགས་ཤག་ང་ཚོ་དགའ་ལྡན་ཕོ་བྲང་ནས་གནང་ལེ་གི་འོ་དེ་འདྲ་རེད། ད་དེ་ནི་ཨ་ཅག་ཟླ་བུ་ཡག་ལི། ཨ་ནི་ཨ་ཅག་ཟླ་གི་གྲོགས་མོ་འོ་དེ་འདྲ་བུ་ཡག་ལི་སི་མང་པོ་ཅིག་འདུག་བ། ཁ་སོང་སི་འདུག་བ། ཨ་ནི་ཁོང་བུ་ཡག་ལི་གཟི་དེ། གཟི་དང་། འོ་དེ་ཚོ་འདུག་གསེར་དང་གཟི་དང་མུ་ཏིག་དང་དེ་འདུག་ད་དེ་ཚོ་གང་ག་འདི་འདྲ་ཚོ་བཟོས་ནས་ཕུལ་བཞག་ན། ཏིས་ཕར་ཚུར་གྲངས་མི་འགྲོ་བ་ཆེ་བ་ཡིན་འདུག་དེ་ཡིན་ཙང་ང་ཚོ་དེ་འདྲ་རྡོག་རྡོག་བཟོས་ནས་ཕུལ་བཞག་གི་ཡིན། ལགས་སོ། ཨོ་བ་ཕ་གི་བཟང་ཤོས་དེ་ཞིག་ཤི་དེ་པ་ར་ཀོང་ཚེ་ཁོ་ཤི་དེ་ལ། ད་ཅི་རེད། ཞེས་ཕར་རོ་འདི་ཟེར། རེད། འདི་རེད་རེད། འདིར་འདིར་ཟེར། འདི་ཕར་རོ་འདི་ཞེས་ཕར་རོ། ད་ཁྱོད་འདི་འགྲོ་ས་ག་ཁྱོད་ཕྱིན། ཏི་སི་ག་རང་ནས། འདི་ནང་ལ་ཏི་སི། འདི་ནང་ལོགས་ལ་ཏི་སི་མ་བླུགས་ན། འདི་ནི་ཨ་ཅག་ཏི་སི་རེད། འོ་འདི་དེ་ཆེད། འདི་འདྲ་ཅང་ན་གལ་ཡོད་རེད། འདི་འདྲ་ཅང་ན་གལ་མ། ལྔ་པ་ལྕགས་ཀྱི་དེ་ལོ། ལྕགས་ཀྱི་དེ་དང་། འདི་ནི་མ་ཏིས། རེད། མགོ་ཅན་ཕུལ་ན་ཡག་ཤོས་རེད། ལྕགས་དེ་འདྲ་ཧྲང་ཧྲང་ཟེར་འདུག་ལྕགས་འོ་འདི་དེ་འདི་དེ། འདི་ནས་དང་པོ་བྱས་ན་མ་གཏོགས། སྤྱན་རས་གཟིགས་འདི་ཡོད། འོ་ད་དོན་གྱི་འགྲོ། ད་ང་ཚོ་དེ་དམིགས་བསལ་འདི་སྐུ་དེ་ལ་ང་ཚོ་དེ་མེ་ཊ་ལིག་ཀ་ལར་ཕུལ་བཞག་རེད། དེ་དེ་རྫོགས་མ་བྱང་ཚོ་བཏུམ་བཞག་ཡིན་པ། དེ་བཞིན་ཡང་ཡང་མ་ཚོ་དེ་དེ་བྲལ་གི་འདུག་བ། དེ་མ་བྲལ་ཆེད་དུ་གནང་། ལགས་སེ། ད་འདི་ལྷ་མོ་གཙོ་བོ་དེ་རེད་བ། འདི་གཙོ་བོ་དེ་བྱས། འདི་ཆུ་སྲིན་གདོང་ཅན་བྱས་རེད་བ། འདི་སེང་གེ་གདོང་ཅན་རེད། འདི་ལ། གང་སྟེ་ཨ་འདུག་འདུག་འདུག་འདི་དེ་ཤར་ན་དེ་དེ་ཤར་ན་ང་བུ་དེ་ལྷ་མོ་འདི་དེ། གང་འདི་འདི་འདི་ཁ་འདི་ཕ་འདི་ཕ་སྐོར་བ་འདི་སྐོར་དེ་སྐོར་ཡང་། གཙང་མ་སོང་མ་འགྲོ། འདི་འགྲོ་ས་ཁོར་མི་འདུག་ད་དེ། ཁོ་ད་རེས་ཀྱི་གཟུགས་དགའ། སྟོང་པར་བྱ། འདི་ནི་སྟོང་པར་བྱ། འགྲོ། ཏག་ཏག་བྱས་ས། པགས་དེ་བརྩིགས་འདུག་ར། པགས་དེ་བརྩིགས་བྱས་ནི། རྒན་དེ་ངས་ཁྱེར་བ་རྒན། ང་དེ་ལ་མེད། འོ་ད་དེ་ཨ་ཅག་གི་དེ་དེ་ཡིན་ད། འདི་ལྷ་མོ་གི་སྐེ་ལ་ཕུལ་ཡ་རེད་བ། ཁྱེད་རང་གི་དེ་འདྲ་སྐྱེས་མ་ཞིག་ལྟ་བྱས་ན་ཡག་པོ་ཡོད་རེད། འདི་ལྟ་ཞིག་འགྲིག་རེད། དེ་འདྲ་ཞིག་ལྟ། འདི་འདྲ་དེ་གི་རེད། ཨ་ཡ། སྒོ་ཤུགས་མ་ནི་འགྲིག་གོ་རྒན་གལ་ཆེ་ཤོས་དེ། སྒོ་ཤུགས་མ་ནི། ལ། དེ་ལ་གཡུ་རེད་བ། གཡུ་ང་ཚོ་གཡུ་བྱོ་ལོ་ཟེར་ཟེར་དེ་གཡུ་རེད། ད་གཡུ་དེ་འདི་འདི་ནི་ཕུལ་རོགས་ཟེར་གི་རེད། ད་དེ་ཅི་ཅི་ཡིན་ན་སྐེ་ལ་བཏགས་ཡ་མུ་ཏིག་ཕྲེང་བ་ཅིག་ཡོད་བ། དེ་ཅེ་མ་བཏགས་དགོས་ཡིན་ན་འདི་ཕུལ་དགོས་ཡིན་ན། ད་ག་གི་འདི་ཕུལ་ག་ལ། འདིར་བཞག་གི་ཡིན། འདི་ཕུལ། ག་རེ་འདི་ཕུལ་ཤག་འདི་འདི། ཕུལ་ཤག་ཡིན་ད། ཨ་ནི་གཡུ་དེ་འདི་ནི་ཕུལ་ཤག་གི་རོ། ཅེ་མ་ཏག་ཏག་བཏགས་ཤག་དེ་ང་ཚོ་དཔལ་ལྡན་ལྷ་མོ་གི་གཟུངས་ཕུལ་ཡག་གི་དུས་ཚོད་འདི་རེད། ད་ནངས་ཞོགས་པ་ལ་ཡ་གཟུངས་སྒྲུབ་བྱས་རོ། དགེ་འདུན་པ་ལྔ་ཡོད། ཟོང་སྒྲུབ་བྱས། ཟོང་སྒྲུབ་བྱས་ཚར་དུས་ད་ད་རེས་ཟོང་ཡར་ཕུལ། དཔལ་ལྡན་ལྷ་མོ་རབ་གནས་བྱས་ཚར་བ་དང་ཟོང་ཕུལ་ཚར་བ་དང་། དེ་ནས་ད་ཅིག་ལེགས་པར་གྱིས་གྲུབ་ཚར་བའི་སྐབས་ཆགས་ཀྱི་ཡོད་རེད། དེ་དུས་ཁྱེད་རྣམ་པ་ཚོ་ལ་ཡ་ཨ་ནི་མཇལ་ཁ་བཅར་ཡག་གི་གོ་སྐབས་ཡོད། ད་རེས་དེ་ནས་ཡང་ཁ་ཤས་སྦྱིན་བདག་མང་པོ་ཅིག་སླེབས་སོང་། མང་ཆེ་ཡག་གི་གཟི་དང་བྱུ་རུ་དང་གཡུ་དང་། དེ་ནས་ཡ་རིན་པོ་ཆེ་སྣ་མིན་སྣ་ཚོགས། དེ་ནས་མུ་ཏིག་དང་དེ་འདྲ་དངོས་གནས་དྲང་གནས་ཀྱི་ད་ཕ་མ་གི་ཅ་ལག་དེ་འདྲ་ཡིན་པས་ཨ་ནི་ཕུལ་ཡས་མང་པོ་ཅིག་བྱུང་སོང་། ཡིན་ནའི་ད་དེ་ནི་ཁྱེད་ཀྱི་དེ་ནས་བཀོད་པ་ཡིན་པའི་ཆ་ནས་ཡང་ཨ་ནི་ཇོ་ལགས་ཚེ་བརྟན་ལགས་ཀྱིས་དཔེ་དཀའ་ལས་བརྒྱ་ཕྲག་བརྒྱབ་ནས་ཡག་པོ་གྲུབ་ཡོད་རེད། ནང་གི་ཟོང་གི་ཆ་ནས་ཡང་ཡག་པོ་ཆགས་སོང་། ཟོང་གི་ནང་ལ་ཡང་ནོར་བུ་རིགས་ཆ་ཡིན་པའི་ཆ་ནས་ཡང་གསེར་དངུལ་ཨ་ནི་ཅིག་དཔེ་གཡུ་བྱུ་རུ་ཨ་ནི་གཟི་དང་ཚང་མ་འཛོམས་སོང་། དེ་ཡིན་ཙང་ང་ཚོ་ད་ཅིག་ལེགས་པ་ཅིག་གྲུབ་སོང་། ཚང་མ་དགའ་དགོས་ཡ་ཡོད་པ་ཅིག་ཆགས་སོང་། ཚང་མ་ལ་ཡ་བློ་བདེ་པོ་བྱས་ནས་ང་ཚོ་གི་མཇལ་ཡ་གོ་སྐབས་ཅིག་བཟུང་དེ་དུས་ཕེབས་ཡོང་གནང་ཚུལ་གྱི་དཔེ་ཡག་པོ་ཆགས་སོང་། ཡང་འདི་ནོར་ལྷ་ནོར་ལྷ་འདུག་ཡོད་རྒྱུ། ཆུང་ཆུང་དེ་འདྲ་ནོར་ལྷ་ཡོད་རེད། ནོར་ལྷ་འདུག་ད་ཡག་པོ་རེད་ཟེར་མཁན་ལ། མ་ཏང་གཅིག་ཡང་དང་དོད་བྱེད་དགོས་ངེས་ཤིག་ཞིབ་ཚགས་བྱས་ན། མཚན་ལྡན། མཚན་དང་ལྡན་པ། དམིགས་བསལ་གྱི་ག་ས་ད་དེ་ཚོ་མིན་སྐུ་རེད་པ། སངས་རྒྱས་སྐུ། སྐུ་འདྲ་ཟེར་དེ་ཟེར་པ། དེ་ནས་དང་དོད་བྱེད་དེ་ག་ཤི་ནས་རྒྱག་རྒྱག་གི་མ་གཏོགས་རེད་པ། ལོག་གི། ལས་ཀ་སྤུས་ཀ་ལས་ཀ། དེ་ཚོད་དམར་པོ་བཏང་དགོས། ང་ཚོ་སྐུ་མདོག་བཏང་བཞག་ཏོ། ཨོ་ཁེ། ཨོ་ཏག་ཏག་དེ་ད། ད་གས་མ་ད། ད་གས་མ། ཡ་ད་ནི་སྟེང་ག་རོ་པོ། མ་རེད། ཆུ་གས་མ། དེ་རེད་དེ་རེད། ཅེ་ན་གཟུངས་འདི་ཕུལ་དུས་དེ་དཔེ་ཨེར་ཊའིཊ་ཆགས་འདུག་དེ་ན་ཅིག་འབུ་སྲིན་དེ་འགྲོ་ཡ་མེད་པ་བཟོ་དགོས་རེད། འབུ་སྲིན་འགྲོ་འདི་ན་གཟུངས་གཞུག་ཏུ་ད་འབུ་ཟ་འགྲོ་དགོས་རེད་པ། དེ་ཨེར་ཊའིཊ་ཆགས་དཔེ་གལ་ཆེན་པོ་རེད། འོ་ལགས་སོ། ད་ང་ཚོ་འདི་གཟུངས་ཕུལ་ཆ་ཚང་གྲུབ་སོང་། གཟུངས་སྒྲུབ་གནང་རེད་པ། ཨ་ནི་གཟུངས་ཕུལ་ཆ་ཚང་གྲུབ་སོང་། ཨ་ནི་གཟུངས་ཕུལ་ཚར་ཡང་ཡང་བསྐྱར་ང་ཚོ་འདི་ཡང་ཏོག་ཙམ་ཞིབ་ཚགས་བྱེད་དགོས་ཀྱི་རེད། ཞིབ་ཚགས་བྱས་ཙང་ཡང་ཡང་སྒྲུབ་བྱ་ཞིག་གནང་དགོས་ཀྱི་རེད། ཨང་། དཔེ་ཡག་པོ་བྱུང་སོང་། དེ་ང་ཚོ་དེ་འདི་ན་གྲས་ན་མང་ཆེ་ཚོས་དང་ངའི་སྤུན་ཀྱག་དངོས་གྲུབ་རྣམ་རྒྱལ་ལགས་ཁོ་རང་རེད། དཔེ་ཞིབ་ཚགས་ཡོད་འདུག་སྲིད་ན་འདི་ཚོ། འདི་ཚོ་ང་རས་བཟོས་རྒྱུ་ཡིན། འདི་ཚོ་བྱས་ཨ་ནི། དེ་སྤྱིར་ན་ལས་ཁོ་རང་དཔེ་ཞིབ་ཚགས་རེད། ད་འདི་མི་པགས་གཡང་གཞི་རེད་སྲིད་ན་ད། དེ་ཅི་ཞེད་སྣང་ཚ་པོ་རེད་ཅོ་རེད། མི་པགས་གཡང་གཞི་བྱས་ལའང་། ཨ་ནི་འདི་འདྲ་བྱས་ད་ཚུ། སྣང་དག་ཡོད་མ། དེ་སྐུ་ན་ད། ལོ། ལགས་སོ། ལགས་སོ། མཁྱེན་བརྩེ། དེ་སྐུ་ན། ད་ནང་། ད་འདི་མདུན་ཕྱོགས་དུ་འཁེལ་གྱི་རེད་ལྷ་མོ། ནང་འདི། མི་པགས་གཡང་གཞི་འདུག་ཨ། ཨ་ནི་ཤུ་དི་དཀར་ནག་བྱས་འདི་བྱས་ཨ་ནི་འདི་གྲུ་གུ་བྱས་རེད་པ། འདི་མི་པགས་གཡང་གཞི་བྱས། ཐོང་གུ་བྱས། ཐོང་གུ་བྱས་ནང་། ཁྱེད་ཚོ་ཚ་གིན་ག་ཡོད། སྟག་ཤམ་བྱས་ཨ། ད་འདི་ཐོད་ལྷ་མོ་སླེབས་ཡོང་གི་རེད་ད། འདི་འོག་ཞིག་འདུག་ཨ། འདི་དུས་ཚོད་པུ་ར་དཔེ་རྒྱབ་ཏུ་རྒྱབ་རྟེན་མེད་པ་དཔེ་ཡག་ལས་ཤག་པཱ་ལགས་དེ་རེད། བྲིས་དེ་ལས་སླ་བོ་མེད་ཟེར། ངས་ལས་སླ་བོ་མེད། བྲིས་དེ་ཟིན་ན་ད། ང་ཚོ་ལྷ་མོ་དེ་འདྲ་ཞུ་ཡང་ལྷ་མོ། འདི་དཔལ་ལྡན་ལྷ་མོའི་འཁོར་གཉིས་འདི་རེད། འཁོར་གཉིས་འདི་དེ་ང་ཚོ་དེ་བཏུམ་བཞག་ཡོད་པ། སྐྱོན་མ་ཡོང་ཆེད་དུ། ད་འདི་དེ་རེད་ད། ཡིན་ཡང་དངོས་འདི་དེ་རེད། ཆུ་སྲིན་གདོང་ཅན། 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 དེ་བཀྲ་ཤིས་ལགས་དེ་རེད། ཆུ་སྲིན་གདོང་ཅན། ལགས། རྒན་དེ་ཚོ་ཤེས། སེང་གདོང་མ། སེང་གདོང་མ། འདིར་དུས་རྒྱུན་ནོ། འདི་དེ་སོ། འདུག་བ། དེ་སོ། ཆུ་ཚོད་ཞིག་ཐོབ་ཚང་མ་སོང་། བཞག་ཚང་ཅི་རེད། ད་ལྷ་མོ་དུ་ཡོད་གི། དེ་སི་མ་ཆུ་ནས་ལྷ་མོ། ད་གོ་དེ་རླུང་ལངས་ཤེས། ལ། ལ། ཨ་ནི་མ་པི་ལེ་ཊི་ནི་ཐུ་ཡེ་ཞུ། འགྲིག་གི་རེད། པི་ལེ་ཊི་ཅིག་ན་ཡོད་ཞུ་ལ་གོ་ཆུ་ན། དངོས་གནས་ཀྱི་གོ་ཆེན་དེ་འདི་བཞག་བཞག་ནི། དེ་འདི་བ་བཞག་བཞག་ལ། ཉོ་ག་ཕྱིན། དབུ་རྒྱན། མི་ལྟའོ། ཇི་སྲིད་འབྲེལ་བ་ཇི་སྲིད་རྟག་ཏུ་ཞི། ཞི་ཡི་རྗེས་ནི་ནམ་མཁའི་རྗེས། ནམ་མཁའི་རྡོ་རྗེ་ས་གཞི་མ་ལུས་ཀྱང་། ཡེ་ཤེས་ཀྱི་རྗེས་སུ་ཞུགས་པ་མ་མཆིས་པ། དཔའ་ཐུལ་ཞི་ལ་འགྲོ་བ་དཔའ་ཐུལ་ནི་ནི་ས་གཞི་ཇི་ལྟར་ནི་ཇི་སྙེད་ཡེ་ཤེས་ཀྱི་བ་ཚིག་གི་གསོལ་བ་འདེབས་པའི་རྣལ་འབྱོར་པས་ལ་དང་དགའ་བཞིན་དུ་ཚེ་ཚེ་ཆེན་མ་ལུས། དོན་དམ་ཡེ་ནས་ཁ་དོག་སུ་བྱ། དེ་བྱུང་སོང་བག་འདུག་ངས་འདི་དུ་བ་ཚོ་ཕུལ་བཞག་བསམ་སོང་། འདི་དུ་བ་ཚོ་ཕུལ། འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐུན་འཇོག་ཁ་ལ་རག་ཞི་མོ། ར་མོ་ཨ་ཅག་ཏ་ཅག་ཐུན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐུན་འཇོག་ཁ་ལ་རག་ཞི་མོ། ར་མོ་ཨ་ཅག་ཏ་ཅག་ཐུན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐུན་འཇོག་ཁ་ལ་རག་ཞི་མོ། ར་མོ་ཨ་ཅག་ཏ་ཅག་ཐུན་འཇོག་རུ་རུ་རུ། ཧུང་འཇོག་ཧུང་། ང་ཚོ་ལྷ་མོ། དཔལ་ལྡན་ལྷ་མོ། དེ་གྲལ་སྒང་ལ་བཞག་འགྲོ་སོང་། འདི་ཆུ་སྲིན་གདོང་ཅན་བྱས་རེད་བ། ཨ་ནི་སེང་གེ་གདོང་ཅན་བྱས། འདི་ཚང་མ་འདི་ང་ཚོ་འདི་སྤྱིར་བཏང་ཡུལ་ལྗོངས་འདུག་བ། འདི་ང་ཚོ་དེ་བོད་ཀྱི་ཡུལ་ལྗོངས་འདྲ་བོ་བཟོས་ངེས། བོད་ཀྱི་ཡུལ་ལྗོངས་འདྲ་བོ་བྱས་རེད་བ། འདི་ཚོ་བྲག་རི་དེ་ཚོ་ནང་ལ་སྤྱིར་བཏང་ང་ཚོ་གནས་ཀྱི་ས་རྡོ་དང་ས་དང་ཤིང་དང་དེ་འདྲ་ཡོད། དེ་ཚོ་ནང་ལ་བླུགས་བཞག་ཡོད། དེ་བྱེད་དུས་ཡང་ཅིག་ཡག་པོ་ཆགས་འདུག་རྒྱ་གར་གྱི་གནས་ཆེན་ཁག་ལ་ཤིང་ས་རྡོ་དེ་འདྲ་ཡོད་ནང་། ད་ལས་ཀ་དཔེ་ཡག་པོ་འགྲོ་སོང་ལགས། དེ་རིང་གཟའ་པ་སངས་བྱས་ནི། ད་ཚང་མ་ཧ་ལམ་འགྲུབ་པ་འདྲ་པོ་རེད། སྤྱིར་བཏང་དུ་ཡག་པོ་ཟིན་གནང་འགྲོ་བ། ལྷ་མོའི་ཅིག་པུ་ར་ཚད་གཞི་དང་ཅིག་ལྷ་མོའི་ལ་ཅིག་ འདི་ཚོ་ཚང་མ་རྒྱས་ཤིང་རྒྱས་པ་ཡོད་རེད། མི་པགས་གཡང་ཆེ་དང་འདི་ཚོ་ཚང་མ། འདི་ཚོ་ཚང་མ་ག་རེ་ང་རང་ལག་པས་བཟོས་ཡིན། འདི་ཚོ་བྱས་ཚང་མ། ད་ཡིན་ནའི་ལས་ཀ་ཡག་པོ་བྱུང་སོང་ང་། སྤྱིར་བཏང་འདི་སྤྱན་འབྱེད་དུ་ན་ང་ཚོ་འདི་བླུགས་པ་རེད། སི་ཊོན་བླུགས་པ་རེད། སྤྱན་འབྱེད་དུ་འདུག་བ། འདི་ན་ང་ཚོ་བྷི་ལེག་ཨོ་ནེ་སི་ཊི་དོ་ནག་པོ་འདི་བླུགས་བཞག་པ་རེད། ཚོར་བ་ག་འདྲས་འགྲོ་དོ། ལ། ཚོར་བ་ཞིག་བཤད་དང་། ད་དཔེ་སེམས་པ་དགའ་པོ་འདུག་འདི་རེད། ད་ང་ཚོ་སྤྱི་པའི་ཅིག་ང་ཚོ་ཅིག་སྤྱི་པའི་ལས་ཀ་སྒྲུབ་པ་ཅིག་དངོས་གནས་སེམས་པ་དཔེ་སྐྱིད་པོ་འདུག་ལགས། ད་གཙོ་ཤོས་འདི་ང་ཚོ་ད་ང་ཚོ་གངས་ལྗོངས་ཆོས་ལྡན་གླིང་དངོས་གནས་དྲང་གནས་ཅིག་ད་འདི་ང་ཚོ་སྤྱི་བཏང་འདི་ད་ཕ་རེ་འཛམ་གླིང་ནང་ང་ཚོ་ཅིག་ག་ཚོད་ཆེ་ཤོས་ཡིན་གྱི་བསམ་འདུག་ཅིག་ང་ཚོ་ཅིག་ག་ཚོད་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཤོས་དེ་ཚོ་ད་ང་ལ་ཚོར་བ་དཔེ་དཔེ་དགའ་པོ་འདུག་དཔེ་ང་ཚོ་ཚང་མ་ང་ཚོ་ལས་ཀ་འདི་ཧ་རུབ་ཧ་རུབ་བྱས་ཚང་མས་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་རེད་བ། དེ་ཚོ་དེ་ཨ་ནི་དེ་དཔེ་གོ་སྐབས་རག་པ་ང་ལ་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ལགས། ཨ་ནི་དེ་དཔེ་ཡག་པོ་བྱུང་། ང་ཚོ་ཚང་མ་འཆམ་མཐུན་བྱས་རེད་བ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྨོན་ལམ་ཡོད། འོ་མཐུན་ཡག་གི་རེད། འོ་འདི་ཅིག་ཞུ་ཡ་བྱས་སོང་ཙང་རྨ་བྱའི་དུག་སྦྱོར་བ། དུག་འདི་ནས་སླེབས་ཀྱི་རེད་དེ། དུག་འདི་དེ། ལའང་། དུག་འདི་ལའང་རེད་རེད་རེད་དེ་ལའང་། འདི། ལགས་སོ། ཤེས་དཔལ་ལྡན་བླ་མས་ད་རླུང་རིག་བྱས་མེ་རིག་བྱས་རོ་བ། དེ་ཞུ་ཡ་བྱས་བཞག་དེ་ལས་ཀ་དེ་ལ་བྱས། དེ་ཚང་མ་ང་རས་བཟོས་ཆོག་རེད། དེ་ང་ཚོ་འདི་བཟོ་ཞིང་ཡག་པོ་འདུག་བ། འདི་ཚང་མ་འདི་ཚོ་ད་དེ་ཨི་པོག་སི་པ་ཊི་ཞིག་རེད། འདི་དཔེ་ཅ་ལག་ཡག་པོ་རེད་ཁྱེད་རང་། ཁྱེད་རང་འདི་བཟོས་ཚར་ནས་ར་སྐམ་ཚར་ནས་དོ་དོ་རྐྱང་རེད། ཁོ་ཚང་མ་འདི་ང་རང་བཟོས་ཆོག་ཡིན་ཚང་མ། རླུང་རིག་དེ་མེ་རིག་བྱས་རེད་བ། འདི་ཚགས་ཚུད་འདི་བྱས། ད་དེ་དཔེ་ཡག་པོ་བྱུང་སོང་། ཇི་ལྟར་ཕུལ་ཚར་བས། བྱམས་བརྩེ་འདུག་ཡ་དེ་བྱམས་བརྩེ་ཞུས་སོང་། ཇོ་ལགས། ཇི་ལྟར་གོ་ཇོ་ལགས། ཇོ་ལགས། ཇོ་ལགས། ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་ཤོག་ངན་འགྲོ་ཐམས་ཅད་དང་། དེ་དག་ཀུན་གྱི་སྨོན་ལམ་འགྲུབ། ཕ་མ་སེམས་ཅན་བདེ་དང་བདེ་ཤོག་གང་རེ་ར་ཧེ་པ་ཧ་ཤི། སྨོན་ལམ་ལོག་པའི་སྐྱེ་བོ་བསྟན་པ་ལ་བཀོད། བསམ་སྦྱོར་ནི་སྤྱོད་པའི་ཆོས། ངས་དེ་ལྟར་གསུངས་པས། སྤྱན་འདྲེན་བྱེད། སྤྲོ་བསྡུ་རྗེས་ཀྱི་རྗེ་ལ་ཕྱག་འཚལ་ལོ། བཀའ་བའི་མི་དམ་པ་ཡི་བློ་ཅན། དཔའ་བོ་བདུད་དང་ཆོས་ཀྱི་ཚུལ་ཅན། འདི་དམ་པ་ཡི་བྱེད་ཀྱི་དུས་མིན་པས། དགེ་བའི་སེམས་དཔའ་མཛད་ལ་ཤོག་ཀུན་ཤེས་དེ་ནི་མི་དམ་པ་ནི། ལྟོ་འཕྱེ་ཆོས་ཀྱི་ཚུལ་ཅན། དཔའ་བའི་ངག་གི་ལུང་དང་ཆོས་བཤད་ཀྱི། ཁོ་ཅག་གི་ཐུགས་སྲས་ལ་ཤོག་འོ་འཇིག་རྟེན་ཡོན་བདག་གི་འགྲོ་ཞིང་དགེ་སློང་མ་ནི་ཚུལ། སྐྱེ་འགྲོ་སོགས་ཀྱི་རྩ་ཡི་རྒྱལ་གྱི་ལྷ་ལ་ཕྱག་འཚལ་ཏེ། རང་གི་ཐུགས་ཀའི་ཧཱུྃ་ལས་དགེ་བྱེད། རབ་ཏུ་བསྟན་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྡུལ་དུ་བརླག་པར་གྱུར། ཨོཾ་སྭཱ་ཧཱ་གེ་ནག་པའི་ས་ཡང་ལོག་པར་གྱུར། ད་དཔེ་ཡག་རེད་ཐོག་ཐོག་བཀྲ་ཤིས་ལོ་ལེགས། བཀྲ་ཤིས་ལོ་ལེགས། དེ་རེད། ཚོགས་ཀྱི་མཆོག་ལ་ངོ་མཚར་ཞིང་དང་བཀྲ་ཤིས། ད་སེར་སྐྱ་མི་མང་ཡོངས་ལ་ཞུ་ཡ་གཅིག་ལ། ད་ང་ཚོ་ད་རེས་དཔལ་ལྡན་ལྷ་མོ་གི་གཟུངས་སྒྲུབ་ལེགས་པར་གྲུབ་སོང་། ཨ་ནི་ད་གཟུངས་སྒྲུབ་གྲུབ་པ་མ་ཟད་ཀྱི་ཨ་ནི་ང་ཚོ་དགའ་འོས་པ་གཅིག་ལ་ཨ་ནི་ཕྱི་ཡི་གི་བཀོད་པ་ཨ་ནི་དཔལ་ལྡན་ལྷ་མོ་བྱོན་ལེགས་པ་ཨ་ནི་ད་ཅིག་ང་ཚོ་ནང་བཞིན་ཡོད་མ་རེད་ལབ་ཆོག་གི་རེད། ཨ་ནི་ནང་གི་གཟུངས་གི་ཡིན་ནའི་ད་སྐུ་སྒེར་གྱི་རྒྱུ་ནི་ཚུ་ཇི་བསྟན་རྩ་བ་ཆེན་པོ། ཨ་ནི་ད་དེ་ནང་བཞིན་གྱི་དེ་ནི་བླ་མ་རྩ་བ་ཆེན་པོ་མང་པོ་གི་ཇི་བསྟན་འདྲ་མིན་སྣ་ཚོགས་དེ་འདྲ་རག་སོང་། ཨ་ནི་རིན་པོ་ཆེ་གི་རིགས་ཡིན་ན་ཡང་ད་གཟི་དང་བྱུ་རུ་མུ་ཏིག་ཨ་ནི་གཡུ་དང་ཨ་ནི་ཅིག་གསེར་དང་དངུལ་ལ་སོགས་པ་ཚང་མ་ཨོ་གསེར་དང་ཨོ་ཚང་མ་ཨོ་དེ་འདྲ་ཕུལ་གི་གོ་སྐབས་རག་སོང་། ཨ་ནི་མི་མང་ཚང་མ་གི་ཨ་ནི་ད་རེས་ཁྱེད་རྣམ་པ་ཚོ་དངོས་སུ་ཕེབས་མེད་ན་ཡང་ད་ཁྱེད་རྣམ་པ་ཚོ་ལ་བསམ་ན་ནི་དུས་ཚོད་ཅིག་བཟོས་ནས་ཨ་ནི་ས་ག་ཟླ་སྐབས་དེ་ལ་ཡ་དཔལ་ལྡན་ལྷ་མོ་ལ་ད་མཇལ་ཁ་བཏང་ཡ་དང་ཨ་ནི་དཔལ་ལྡན་ལྷ་མོ་གི་གསོལ་མཆོད་ཨ་ནི་ང་ཚོ་བསྐང་བ་རྒྱས་པ་བཏང་ཡ་དང་དེ་ནི་ཚོགས་ཕུལ་ཡ་དེ་འདྲ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཁྱབ་བསྒྲགས་ལ་གཟིགས་ནས་ད་ལྟ་གོ་སྐབས་མཇལ་ཡ་གི་གོ་སྐབས་མེད་ན་ཡང་དེ་དུས་གོ་སྐབས་ཡོད་རེད། ཚང་མ་གི་མ་བརྗེད་པ་ཨ་ནི་ཕེབས་རོགས་གནང་། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།